ཚེ་རིང་མཆེད་ལྔའི་དྲོད་ཉུལ་བ་དང་ཞུ་ལེན་གྱི་རིམ་པ་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་27པ། ན་མོ་གུ་རུ། གངས་ཅན་རྒྱུད་དུ་སྐུ་འཁྲུངས་ཀྱང་། འཇིག་རྟེན་སྐྱོན་གྱིས་མ་གོས་ཤིང་། ནཱ་རོའི་བརྒྱུད་པའི་བྱིན་རླབས་ཕྱིར། དཀའ་བ་སྤྱད་པའི་ངོ་མཚར་ཅན། འགྲོ་བའི་ནད་གསོ་སྨན་པའི་མཆོག། ཉི་ཟླ་ལྟར་གསལ་ཕྱག་གི་གནས། རྗེ་མི་ལ་ཞེས་བྱར་གྲགས་པ་ཡི། ཕ་རེ་བ་དེ་ལ་གུས་ཕྱག་འཚལ། ལྗོངས་བྱང་ཕྱོགས་ཁ་བ་ཅན་གྱི་རི་རྒྱུད། མི་སྐད་རིགས་མི་གཅིག་བལ་བོད་གཉིས་ཀྱི་སོ་མཚམས། དཔལ་ཡུལ་ལ་གཡང་ཆགས་པ་དྭངས་མ་དྲན། གསུང་འདོད་དགུ་འབྱུང་བ་རིན་པོ་ཆེའི་ཚོང་འདུས། ཀླུའི་རྒྱལ་པོ་དུང་སྒྲ་གནས་པའི་ཕོ་བྲང་། ནོར་ལོངས་སྤྱོད་རང་བཞིན་འཕེལ་བའི་ས་གཞི། བྲག་རིན་པོ་ཆེ་སེང་གེ་འགྱིང་བ་འདྲ་བའི་ཤར་ཕྱོགས། ཇོ་མོ་ལྷ་མིན་བཀྲ་ཤིས་ཚེ་རིང་མའི་གཡོན་ཟུར། གངས་ལ་སྙན་ཤལ་གྱིས་བསྐོར་བའི་དབུས། འབྲོག་རྨ་གཡང་འབབ་པའི་སྨན་ལུང་། ཆུ་བོ་ལོ་ཧི་ཏ་ཡི་ཀློང་འགྲམ། གནས་བྱིན་གྱིས་བརླབས་པ་སྨན་ལུང་ཆུ་བོར་གྱིས་དབེན་པ་ན། རྗེ་རེ་བ་ཆེན་པོ་མི་ལ་རྣལ་འབྱོར་བ་དེ་ཉིད། ཆུ་བོའི་རྒྱུན་གྱི་རྣལ་འབྱོར་རྩེ་གཅིག་ཏུ་བསྒོམ་ཞིང་བཞུགས་པ་ལས། ཆུ་ཕོ་འབྲུག་གི་ལོ། དབྱར་ཟླ་ར་བའི་ཡར་ངོ་། དགུང་ཚེས་8ཀྱི་ནམ་གུང་ཡོལ་ཙ་ན། གདོན་ཆེན་པོ་18ཀྱིས་གཙོ་བྱས་པའི་སྣང་སྲིད་ཀྱི་ལྷ་འདྲེ་ལ་མ་ཚོགས་པ་མེད་དེ། གནམ་འགྱུར་བ་དང་ས་གཡོ་བ་ལ་སོགས་པའི་ལྟས་དང་ཆོ་འཕྲུལ་སྣ་ཚོགས་སྟོན་དུ་བྱུང་། དེ་རྣམས་ཀྱི་ནང་ནས་ཀྱང་ཤིན་ཏུ་འཇིགས་ཤིང་མི་སྲུན་པའི་ཤ་ཟ་མོ་ལྔ་ཡིས། མི་སྡུག་པའི་གཟུགས་སྣ་ཚོགས་སྟོན་ཅིང་། བསམ་གཏན་ལ་ཐོག་རྒྱུག་བྱེད་དུ་བྱུང་བ་ལ། དེ་ཡི་དུས་སུ་རྗེ་བཙུན་གྱིས་ལྷ་དང་བཛྲ་ཀ་ལ་དམག་འདྲེན་པའི་མགུར་འདི་གསུངས་སོ། རྗེ་གསུམ་ལྡན་གྱི་བླ་མ་རིན་པོ་ཆེ། མཚན་ཡོངས་སུ་གྲགས་པའི་ལྷོ་བྲག་པ། ང་སྐལ་ལྡན་གདུང་བས་གསོལ་འདེབས་ན། ཕ་མི་མངོན་དབྱིངས་ནས་ཐུགས་དགོངས་འཚལ། ཡང་དབེན་པ་བྲག་གི་ཆུ་བོར་དུ། ང་བོད་ཀྱི་རྣལ་འབྱོར་རེ་བ་ཡིས། རྩེ་གཅིག་བསམ་གཏན་སྒོམ་དུ་ཡོང་། ཁམས་འདུས་པ་ཉམས་ཀྱི་སྣང་བ་ལ། ངོ་མཚར་གྱི་ལྟད་མོ་ཅི་ཡང་མཐོང་། སྤྱིར་སྣང་ཞིང་སྲིད་པའི་ལྷ་འདྲེ་ལ། འདིར་མ་ཚོགས་པ་ནི་གང་ཡང་མེད། ཁྱད་པར་སྤྲུལ་པའི་བུད་མེད་ལྔ། མི་སྡུག་སྤྲུལ་པའི་གཟུགས་སྟོན་ཅིང་། མི་བདག་ལ་མཐོང་ཙམ་གླགས་ལྟ་སྟེ། བར་ཆད་ཐོག་རྒྱུག་བྱེད་དུ་བྱུང་། གངས་རིའི་བཞད་པའི་བུད་མེད་གཅིག། རི་རབ་པང་དུ་འདེགས་པ་མཐོང་། དམར་མོ་ཁྲག་འཛག་ལྕེ་སྤྱང་གདོང་། རྒྱ་མཚོ་ཧུབ་ཀྱིས་འདེབས་པ་མཐོང་། རབ་འཇིགས་གཤིན་རྗེའི་གཟུགས་ཅན་མ། ཉི་ཟླ་ཆ་ལང་འདེབས་པ་མཐོང་། གསོ་བའི་བུད་མེད་གད་རྒྱངས་ཅན། གཟའ་སྐར་ཐང་ལ་འབེབས་པ་མཐོང་། ཤིན་ཏུ་འགགས་པ་ལྷ་མོའི་གཟུགས། ལྟ་བས་མི་མངོན་བུད་མེད་གཅིག། འཛུམ་ཞིང་བསླུ་བྲིད་བྱེད་པ་མཐོང་། གཞན་ཡང་སྤྲུལ་པའི་གནོད་སྦྱིན་རྣམས། གཟུགས་མེད་ལག་པ་རྐྱོང་བ་མཐོང་། རྩི་ཤིང་ནགས་ཚལ་སྒུལ་བ་མཐོང་། ས་རྡོ་རི་བྲག་རྒོད་པ་མཐོང་། ཕྱོགས་བཞིའི་འོབས་ཀྱིས་བསྐོར་བ་མཐོང་། མཚམས་བཞི་བཅད་ཀྱིས་སྲུང་བ་མཐོང་། ནམ་མཁའ་མེ་ཡིས་ཁེངས་པ་མཐོང་། ས་གཞི་ཆུ་ཡིས་ཁེངས་པ་མཐོང་། བར་སྣང་གང་བའི་མི་མ་ཡིན། སྐད་ནི་མི་སྙན་འཚེར་བག་ཅན། གདུག་པའི་ང་རོ་སྒྲོག་པ་རྣམས། ཁྱོད་འདི་རུ་མ་འདུག་སོང་ཞིག་སྐད། ལུས་ལ་ནད་ཀྱི་ཆར་འབེབས་ཤིང་། རིག་པ་རྟེན་དང་བྲལ་ལོ་སྐད། འདི་འདྲའི་བར་གཅོད་བྱུང་བའི་ཚེ། ཁྱེད་བྱིན་རླབས་ཅན་གྱི་བླ་མ་དང་། དངོས་གྲུབ་སྟེར་བའི་ཡི་དམ་ལྷ། རང་བཞིན་གྲུབ་པའི་དཔའ་བོ་དང་། དབྱིངས་ན་བཞུགས་པའི་བཛྲ་ཀུ་མ། བར་གཅོད་བྱུང་བའི་ཆོས་སྐྱོང་རྣམས། མི་ཁོ་བོའི་རྒྱབ་རྟེན་དམག་ཏུ་འདྲེན། ཁྱེད་མཐུ་དང་རྫུ་འཕྲུལ་དཔུང་བསྐྱེད་ལ། ང་རྣལ་འབྱོར་ལུས་ངག་བྱིན་གྱིས་རློབས། དྲང་སྲོང་ཁྲོས་པའི་ཆ་བྱད་ཅན། མཆེ་བ་གཙིགས་ཤིང་རྔམ་པའི་ཞལ། གཏུམ་ཆེན་སྔ་འགྱུར་ཕོ་མོ་རྣམས། ལ་ལ་གཤིན་རྗེའི་གཟུགས་ཅན་ཏེ། ཤིན་ཏུ་དྲག་ཞིང་འགྱིང་བའི་སྐུ། ནམ་མཁའ་གང་བའི་ཁྲོ་ཚོགས་རྣམས། ཞལ་ནས་མེ་ལྕེའི་གློག་འགྱུར་ཞིང་། འབྲུག་སྒྲ་སྔགས་ཀྱི་ང་རོ་ཅན། ཧམ་དང་ཕད་ཀྱི་ཆར་འབེབས་པ། བཞད་པའི་གད་རྒྱངས་12ཀྱིས། བར་སྣང་བགེགས་ཀྱི་གཡུལ་ངོ་བཟློག། ཕྱི་ལུས་ཀྱི་བར་ཆད་ཕྱི་རུ་བཟློག། ནང་སེམས་ཀྱི་བར་ཆད་ནང་དུ་སོལ། རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར། གདོན་ངན་ཆུ་བོའི་གཞུང་ལ་བསྐུར། དེ་གསན་རྣམས་ཡི་དམ་བཛྲ་ཀུའི་ཚོགས། ཁྱེད་གོང་མ་རྣམས་ལ་ཞུས་པ་ལགས། རྗེ་བཙུན་གྱི་མགུར་དེ་སྐད་དུ་བཞེངས་ནས། བླ་མ་ཡི་དམ་ལ་གསོལ་བ་དྲག་ཏུ་བཏབ་པས། ཡང་གདོན་ཆེན་པོ་18ཀྱིས་གཙོ་བྱས་པའི་ལྷ་འདྲེ་རྣམས་ཀྱི་བསམ་པ་ལ། ཡང་རྣལ་འབྱོར་བ་འདིས་ཟེར་ལུགས་ཀྱིས། ཁོའི་ཡིད་དུ་ཁུ་འཕྲིག་གམ་རྟོག་པ་སྐྱེས་ནས་ཡོད་པར་འདུག་པས། ད་ངེད་ཅག་རྣམས་ཀྱིས་གླགས་རྙེད་དེ་ཡོང་སྙམ་ནས་ཅུང་ཟད་དགའ་ཞིང་། འོན་ཀྱང་ད་དུང་ཁོ་ལ་སྒོམ་པའི་ཉམས་སམ། ནང་ན་རྟོགས་པའི་གདེང་ཅི་ཡོད་མི་ཤེས་པས། འཇིགས་ཤིང་ཡ་ང་བ་མི་སྙན་པར་བརྗོད་ལ། ཁོའི་སེམས་ཀྱི་དཔའ་སྐོང་ལ། མི་འཇིགས་པ་ལྟ་བུའི་གདེང་ཅི་འདུག་ལྟ་དགོས་སྙམ་དུ་སེམས་ནས། དེར་ཚོགས་པའི་ལྷ་འདྲེ་རྣམས་ཀྱིས་བར་ཆད་ལུང་བསྟན་གྱི་གླུ་འདི་རྗེ་བཙུན་གྱི་སྙན་དུ་ཕུལ་བ། ཁྱོད་དེ་ན་ལྷང་ལྷང་གླུ་ལེན་པ། རིག་བྱེད་གླུ་ཡིས་གསོལ་འདེབས་ཤིང་། ལྷ་དང་དགྲ་བགེགས་དམག་འགྲན་པ། དེར་སྤྱོད་པའི་རྣལ་འབྱོར་རི་ཁྲོད་པ། བརྟུལ་ཞུགས་རས་ཆེན་མ་ལགས་སམ། ལུས་བེམ་རིག་རྟེན་དང་བྲལ་བའི་ཕྱིར། ཡིད་འཇིགས་ཤིང་སྐྲག་པ་བདེན་ཡང་བདེན། བློ་ཡ་ང་གསལ་བར་མ་མཆིས་ཀྱང་། ཞལ་ལེགས་པར་སྟོན་པ་གླུ་འདི་གསོན། ཡང་གནམ་ལོ་རྒྱལ་པོར་མཚན་གསོལ་བ། གཡུ་འབྲུག་གསེར་གྱི་གཤོག་པ་ཅན། དགུང་མཁའ་ལ་ལྡིང་གི་འོག་རོལ་ན། དོག་ས་བཀྲ་ཤིས་ནགས་མ་ལྗོངས། སླར་མིན་གངས་ཀྱི་འདབས་རོལ་དུ། འབྲོག་ཁྱད་པར་ཅན་གྱི་སྨན་ལྷུང་ན། ཟླ་མཚན་བློན་པོ་ཡར་གྱི་ངོ་། དུས་ཁྱད་པར་ཅན་གྱི་ཚེས་8ལ། དགུང་དམག་ཏུ་ཐུབ་པའི་གོང་ཡོལ་ན། སྟོང་ཕྲག་80བགེགས་ཀྱི་ཚོགས། ངེད་སྣང་ཞིང་སྲིད་པའི་ལྷ་འདྲེ་ལ། ནམ་མཁའི་ལྷ་ཕྲན་མན་ཆད་ནས། ས་འོག་སྟོབས་ཤེས་ཡན་ཆད་ཀྱིས། མི་སྡུག་སྤྲུལ་པའི་གཟུགས་ཅན་རྣམས། རྫུ་འཕྲུལ་ལས་ཀྱིས་འདིར་ལྷགས་ཏེ། ཞེ་རིང་གདུག་པའི་སེམས་ལྡན་ཞིང་། སྣ་ཚོགས་གཡོ་སྒྱུ་ངན་སྤྱོད་པ། གཙོ་བོར་གདོན་ཆེན་18ཡོད། ཕྱོགས་སྐྱོང་10ཡི་འཁོར་གདོན་ཡོད། ཞི་བའི་གདོན་ཆེན་15ཡོད། ཁྱད་པར་ཤ་ཟ་ཆེན་མོ་ལྔ། མི་ཤ་ཁྲག་གི་དྲི་ཚོར་ན། སྐད་འདེབས་བཟོད་པའི་གླགས་མེད་མ། འཇིག་རྟེན་འདས་ཀྱི་སྲིན་མོ་ཡོད། ངས་འདིར་ཚོགས་ཀྱི་ལྷ་སྲིན་བྲོས་བྱས་ནས། རྩིས་ཤོ་ཡི་རྡེའུ་དཀར་ནག་སྤུངས། ཞིང་ཁྲམ་ཁ་བཏབ་པས་ཁྱོད་ལ་བབ། ཐོབ་རྒྱན་བཞི་བཏང་བས་ཁྱོད་ལ་ཟིན། དགེ་ཁ་ནང་ཆུད་པས་འཆོར་མི་སྲིད། མི་ཁྱོད་ལ་རང་དབང་མེད་པའི་ཕྱིར། བླ་དང་ཚེ་སྲོག་འཕྲོག་ཏུ་ཡོང་། དབུགས་འགྱུ་བ་ཕྱི་ནང་གཅོད་དུ་ཡོང་། ཡིད་རྣམ་ཤེས་རྟེན་དང་འབྲལ་དུ་ཡོང་། ལུས་ཤ་ཁྲག་ཕུང་པོ་ཟ་རུ་ཡོང་། མི་ཁྱོད་ཀྱི་ཚེ་དང་དབང་ཐང་ཟད། ཁྱབ་བདག་བདུད་ཀྱི་ཁ་རུ་ཚུད། ལས་ཀྱི་ཞགས་པ་ནག་པོ་ཐེབས། དོ་ནུབ་ནམ་གྱི་ཆར་མེད་ལ། འདི་ནས་ཕ་རུ་འགྲོ་དགོས་པས། ཁྱོད་སྔོན་ཆད་བྱས་པའི་ལས་རྣམས་ལ། དུས་ད་ལྟ་འགྱོད་པ་ཡོད་དམ་མེད། ཁྱོད་གཤིན་རྗེའི་ཕོ་ཉས་ཟིན་པ་ལ། ཁྱེད་བྲོས་ཀྱི་འགྲོ་ས་ཡོད་དམ་མེད། ཁྱོད་ངན་སོང་གསུམ་གྱི་གཡང་ས་ལ། མི་འཇིགས་པའི་གདེང་དང་ལྡན་མི་ལྡན། དེ་རྣལ་འབྱོར་ཁྱོད་ལ་འདྲི་བ་ཡིན། ལར་ད་རེས་ངེས་ཕྱིར་འབྲང་དགོས་ཏེ། ལས་ཀྱི་གཤིན་རྗེ་ལམ་མཁན་ཡོད། བར་དོའི་སྣང་མུན་འཇིགས་པ་ཆེ། མ་མཐོང་ཡུལ་དུ་འགྲོ་དགོས་པས། ཁྱེད་ལུས་སྐྱབས་གནས་སྐྱེལ་མ་འཚོལ་རེ་རན། ངག་སྨོན་ལམ་གྱི་རྟ་ལ་ཞོན་རེ་རན། ཡུལ་གྲོང་ཁྱེར་གཞན་དུ་འཕོ་རེ་རན། ཀྱི་ཧུད་ཀྱི་ཧུད་རྣལ་འབྱོར་བ། ཁྱོད་ལ་ཉེས་མེད་ཤེས་ཀྱང་མེད། སྐྱེ་བོ་ཡ་ང་བྱེད་པའི་ས། སྒོམ་པའི་ལམ་ནི་བགྲོད་དཀའ་བར། གྲོགས་མེད་གཅིག་པུར་འགྲོ་དགོས་པས། ཁྱོད་མ་འདུག་མ་འདུག་ལ་ཨར་འདང་། ཞེས་ལྷ་འདྲེ་རྣམས་ཀྱིས་གླུ་དེ་སྐད་ཅེས་བླངས་པས། རྗེ་བཙུན་གྱི་ཐུགས་དགོངས་བཏང་བས། ཡང་འདྲེ་འཆོལ་བའི་བཞེན་པ་སྣང་ཞིང་སྲིད་པའི་ཆོས་ཐམས་ཅད་ཀྱང་། སེམས་ཀྱི་རྣམ་འཕྲུལ་མ་གཏོགས་པ། དོན་ལོགས་ན་མེད་པ། བཀའ་མདོ་རྒྱུད་བསྟན་བཅོས་ཐམས་ཅད་ནས་གསུངས། སེམས་ཀྱི་ངོ་བོ་རང་བཞིན་གྱིས་འོད་གསལ་ཞིང་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བར། བླ་མ་དམ་པའི་ཞལ་གྱི་བདུད་རྩིས་ངོ་སྤྲོད་པ་འདི་རང་ཡིན། སེམས་ཀྱི་རང་བཞིན་སྐྱེ་འགག་མེད་པ་འདི་ལ། གཤིན་རྗེའི་སྐྱེ་བོ་བྱེ་བ་དུང་ཕྱུར་གྱི་དམག་གིས་མཐའ་བསྐོར་ནས། མཚོན་ཆ་སྣ་ཚོགས་ཀྱི་ཆར་ཕབ་ཅིང་། བསད་ཅིང་བཅད་པ་དང་ངན་པར་བསྒྱུར་དུ་མེད་ལ། ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་རྣམས་ཀྱི་འོད་ཟེར་བྱེ་བ་ཕྲག་དུ་མ་འདུས་ཤིང་། ཡོན་ཏན་གྱི་མཐུ་བསྡོམས་ཀྱང་། ཁ་མདོག་དང་དངོས་པོར་གྲུབ་པའམ། བཟང་བོར་བཅོས་སུ་མེད་དེ། ཞེས་མ་བཅོས་པ་འདི་རང་ཡིན། ད་ལྟར་གྱི་ལུས་གཟུང་འཛིན་ཞེན་པ་ལས་གྲུབ་པ། འབྱུང་བཞི་སྡེ་བརྒྱད་ཀྱི་ཕུང་པོ་འདི་སྐྱེ་བའི་ཐ་མ་འཆི་བ་ཡིན་པས། ཁྱེད་ཅག་ལྷ་འདྲེ་ལ་དགོས་ན་བྱིན་པས་ཆོག། དངོས་པོ་ཐམས་ཅད་མི་རྟག་ཅིང་འགྱུར་བའི་ཆོས་ཅན་ལ། དུས་ད་ལྟར་རང་དབང་ཡོད་བཞིན་དུ་སེམས་ཀྱི་སྦྱིན་པ་བཏང་ན། དོན་ཆེན་པོ་ལུས་ཀྱི་སྦྱིན་པར་འགྱུར་ལ། ད་ལྟ་གཟུང་འཛིན་འཁྲུལ་བའི་རྟོག་པ་ལ་ལྷ་འདྲེའི་གཟུགས་བརྙན་མཐོང་ཞིང་། གནོད་བྱ་གནོད་བྱེད་དུ་སྣང་བ་འདི་རྣམས་རབ་རིབ་ཅན་གྱི་མིག་ལ་སྐྲ་ཤད་འཛག་པ་ལྟར་འཁོར་བ་ཐོག་མ་མེད་པ་ནས། རྒྱུ་མ་རིག་པའི་དབང་གིས་བག་ཆགས་ངན་པའི་རྒྱུན་གོམས་པ་ལས་བྱུང་བའི་སྒྲིབ་པའི་སྒྲིབ་གཡོགས་གློ་བུར་གྱི་རྣམ་པར་རྟོག་པ་སྤྲིན་དང་ན་བུན་ལྟ་བུ་ཡིན་གྱི། དེ་ལ་འཇིགས་ཤིང་སྐྲག་པའམ་ཡ་ང་བ་སྐྱེ་བའི་ཉམས་དེ་གཞི་གནས་ལུགས་ཀྱི་ངང་དུ་ཐུགས་མཉམ་པར་བཞག་པས། མི་འཇིགས་པ་ཁོང་དུ་ཆུད་ཅིང་རྟོགས་པ་གདེང་དུ་འགྱུར་བའི་མགུར་འདི་བཞེངས་སོ། ཡང་ཡིད་ལ་མཚན་གསོལ་དྭངས་མ་དྲན། ཁོ་ཚོང་ལ་འདུ་བའི་ཚོང་འདུས་ཏེ། མི་རྒྱ་བོད་གཉིས་ཀྱི་འགྲིམ་ས་ཡིན། གངས་མཐོ་ལ་མཉམ་པའི་ཚེ་རིང་མ། རི་བཀྲ་ཤིས་ཤེལ་གྱི་ཟུར་ཕུད་ཅན། ལྷ་སྨན་རྒྱལ་མོའི་ཐུ་བ་ལ། འབྲོག་དབྱར་ས་སྨན་ལུང་མི་ཟེར་རམ། ས་ཁོད་དུ་བྲིས་པའི་ཆུ་དབོར་དུ། ཁྱི་ལ་སྟོང་ཕྲག་བརྒྱད་ཅུ་སྒག་ཅི་ཚོགས། ལྷ་ནས་གཞན་འཕྲུལ་མན་ཆད་ནས། ས་འོག་སྟོབས་ཆེའི་ཡན་ཆོད་ལ། ལྐུགས་པའི་ཀླུ་དང་ནམ་མཁའ་ལྡིང་། དྲི་ཟ་སྲིན་པོ་མིའམ་ཅི། སྟོབས་ཆེའི་དྲི་ལམ་སྲིན་པོ་གདོན། རོ་ལངས་གནོད་སྦྱིན་འབྱུང་པོ་རྣམས། རེ་རེའི་མིང་ནས་བརྗོད་མི་ལང་། བསམ་གྱིས་མི་ཁྱབ་མང་པོའི་ཚོགས། ཁྱད་པར་འཇིགས་པའི་སྲིན་མོ་ལྔ། མི་ང་ལ་མི་སྙན་ངག་ཏུ་སྨྲ། ཚེ་འདི་ནས་ཕ་རོལ་སྒྲོལ་དགོས་ཟེར། ང་འཆི་བ་ཁོ་ནས་འཇིགས་འཇིགས་ནས། སེམས་འཆི་མེད་གཉུག་མའི་ངང་དུ་སྦྱོང་། འཁོར་བ་རང་གྲོལ་གཞི་ཡི་གནད། སྙིང་པོའི་དོན་ལ་ངོ་སྤྲོད་ཀྱིས། ནང་རིག་པ་གཏད་མེད་གཅེར་བུ་འདི། འགྱུར་བ་དྭངས་སང་ལྟ་བུའི་གདངས། འོད་གསལ་སྟོང་རུ་བློ་ཐག་ཆོད། ང་སྐྱེ་འཆི་གཉིས་ལ་ཉམ་ང་མེད། ང་མི་ཁོམ་བརྒྱད་ལ་འཇིགས་འཇིགས་ནས། མི་རྟག་འཁོར་བའི་ཉེས་དམིགས་བསྒོམ། སྐྱབས་དཀོན་མཆོག་གསུམ་ལ་བློ་ཕུགས་གཏད། ལས་རྒྱུ་འབྲས་ཆོས་ལ་ནན་ཏན་བསྐྱེད། ཐབས་བྱང་ཆུབ་སེམས་ཀྱི་རྒྱུད་སྦྱངས་པས། བག་ཆགས་སྒྲིབ་པའི་རྒྱུ་ལམ་བཅད། སྣང་བ་ཅིར་སྣང་སྒྱུ་མར་རྟོགས། ང་ངན་སོང་གསུམ་ལ་ཉམ་ང་མེད། ང་གློ་བུར་ཚེ་ལ་འཇིགས་འཇིགས་ནས། ལམ་རྩ་དང་རླུང་ལ་རྟེན་འབྲེལ་བསྒྲིགས། གནད་བསྲེ་བ་གསུམ་ལ་སྦྱོང་བ་ཡིས། ཚོགས་དྲུག་གི་སྣང་བ་འགགས་པའི་ཚེ། ཆོས་སྐུ་ངོ་སྤྲོད་ཀྱི་གདེང་ཡོད་དེ། ཤེས་རྒྱུད་ཚང་བའི་ལམ་ནས་འདོན། སེམས་སྐྱེ་མེད་ཆོས་ཀྱི་དབྱིངས་སུ་འཕོ། དུས་ད་ལྟ་ཤི་ཡང་ཉམ་ང་མེད། ལར་ཁྱེད་ཅག་འཇིག་རྟེན་ལྷ་མ་སྲིན། སྐྱེ་འགྲོའི་ཚེ་སྲོག་ཉུལ་བ་རྣམས། ང་སྒྱུ་མ་གཟུགས་ཀྱི་ཕུང་པོ་འདི། མི་རྟག་འཇིག་པའི་ཆོས་ཅན་ཏེ། ལར་ཅིས་ཀྱང་མི་གཏོང་འདོར་བ་ལ། འདྲེ་ཁྱོད་ལ་དགོས་ན་སུར་དགའ་ཁྱེར། སྤྱིར་འགྲོ་བ་ཡོངས་ཀྱི་གླུད་དུ་གཏོང་། སྒོས་དྲིན་ཅན་ཕ་མའི་དོན་དུ་བསྔོ། ལུས་ཤ་ཁྲག་མཆོད་སྦྱིན་འདི་བསྔོས་པས། ཁྱེད་ལ་དགའ་མགུ་ཡི་རང་ཚིམ་གྱུར་ནས། སྔོན་ཆད་འཁོར་བ་ཐོག་མེད་ཀྱི། བུ་ལོན་འབྲེལ་ཐག་ཆོད་པར་གྱིས། ལན་ཆགས་ཤ་འཁོན་བྲལ་བར་མཛོད། སེམས་འགྱུ་བ་ངེས་མེད་སྟོང་པ་དེ། འདྲེ་ཁྱོད་པས་ངེས་ཀྱང་མཐོང་བ་མེད། དམྱལ་ཁམས་18དགྲར་ལངས་ཀྱང་། འཇིགས་སོ་སྙམ་ན་ང་ལ་སྡུག་ང་སྟོང་ཉིད་ནམ་མཁའི་རྣལ་འབྱོར་བ། འཁྲུལ་བའི་དེ་ཉིད་ཤེས་པའི་ཕྱིར། འདྲེ་ཁྱོད་ལ་ཉམ་ང་འཇིགས་པ་མེད། ལར་ཐམས་ཅད་སེམས་ཀྱི་ཆོ་འཕྲུལ་ཏེ། ཨེ་མ་ཁམས་གསུམ་འཁོར་བའི་ཆོས། མེད་བཞིན་སྣང་བ་ངོ་མཚར་ཆེ། ཞེས་རྗེ་བཙུན་གྱིས་མི་འཇིགས་པ་ཁོང་དུ་ཆུད་པའི་མགུར་དེ་སྐད་གསུངས་ནས། གསུང་བདེན་པའི་ཚིག་གིས་བཀྲོལ་བ། ཡང་སྔོན་འཁོར་བ་ཐོག་མེད་ནས། ཐ་མ་ད་ལྟ་ཡན་ཆོད་དུ། གྲངས་བརྗོད་ཀྱིས་མི་ལང་ཞིང་། རྡུལ་ཕྲ་རབ་ལས་འདས་པའི་ལུས་ཇི་ཙམ་ཞིག་བླངས་ཀྱང་། སྡུག་བསྔལ་འདུ་བྱེད་ཀྱི་ཕུང་པོ་འབའ་ཞིག་བསགས་ཤིང་། དོན་མེད་ཡལ་བར་དོར་བ་ལས། དོན་དུ་འགྱུར་བ་སྐད་ཅིག་ཙམ་ཡང་མེད། ད་རེས་ལུས་འབྱུང་བཞི་འདུས་པའི་ཟག་བཅས་ཀྱི་ཕུང་པོ་མི་གཙང་བའི་རྫས་32ལས་གྲུབ་པ་འདི། ཁྱེད་འདིར་ཚོགས་པའི་ལྷ་འདྲེ་རྣམས་ལ་དགོས་ན། ཅིའི་ཕྱིར་ཁྱོད་སྟེར་ཏེ། ནང་འགྲོ་དྲུག་བཅུད་ཀྱི་སེམས་ཅན་ལ། མི་ངའི་ཕ་མར་མ་གྱུར་པ་མེད་པས། དེ་རྣམས་ལན་ཆགས་འཕེན་ཅིང་། ཤ་འཁོན་གཉེར་བ་རྣམས་ཀྱི་གླུད་དུ། ད་ལྟ་ཁོ་བོའི་ལུས་འདི་གཏོང་བས། ཡ་གི་སྤྱི་བོའི་གཙུག་ནས། མ་གི་རྐང་མཐིལ་ཡན་ཆད་ལ། ལྷ་12མགོ་དང་13དབང་པོ་རྣམ་པ་ལྔ། དོན་སྙིང་རྣམ་པ་ལྔ། ནང་ཁྲོལ་རྣམ་པ་དྲུག་ཤ་དང་རུས་པ། རྐང་དང་ཚལ་བུ། ཀླད་པ་དང་ཀླད་རྒྱ། ཞག་དང་ཁོང་ཁྲག་སྐྲ་དང་སེན་མོ། པགས་པ་དང་དྲི་མ། དབུགས་དང་ཚེ་སྲོག་ འདང་དང་སྐྲག་ལ་སོགས་པ་སོ་སོའི་ཡུལ་ལ་གང་འདོད་པ་རྣམས། ད་ལྟ་ཉིད་དུ་ཁྱེར་ལ་ཚིམ་ཞིང་དགྱེས་པ་ཁོ་ནར་གྱུར་ཅིག། གཞན་ཡང་ཤ་ཁྲག་ལུས་ཀྱི་མཆོད་སྦྱིན་འདི་ལ་བརྟེན་ནས། ད་ཕྱིན་ཆད་གནོད་སྦྱིན་སྲིན་པོའི་ཚོགས་རྣམས་ཞེ་སྡང་གདུག་རྩུབ་ཀྱི་བསམ་པ་ངན་པ་སླར་ཞི་ཞིང་། རྒྱུད་ཟག་པ་མེད་པའི་སྙིང་རྗེ་ཆེན་པོས་ཡོངས་སུ་གང་བ་ཞིག་ཁོ་ནར་གྱུར་ཅིག། སྙིང་རྗེ་དེས་ཉེ་བར་ལེན་པའི་རྒྱུ་དང་ལྷན་ཅིག་བྱེད་པའི་རྐྱེན་བྱས་ནས། ད་ཕྱིན་ཆད་སྐྱེ་འགྲོ་སེམས་ཅན་དུ་འགྱུར་བ་རྣམས་ལ་གནོད་ཅིང་འཚེ་བ་མི་བྱེད་དེ། གནོད་ཅིང་འཚེ་བ་ལས་སླར་ལོག་ནས། ཤིན་ཏུ་བརྩེ་བའི་སེམས་དང་ལྡན་ཏེ། བྱམས་པ་དང་དགའ་བའི་བསམ་པ་དུ་མས་ཕན་འདོགས་ཤིང་། ཐམས་ཅད་ཀྱང་བདེ་སྐྱིད་ཕུན་སུམ་ཚོགས་པའི་འབྱོར་བ་དང་ལྡན་པར་གྱུར་ཅིག། ཅེས་རྗེ་བཙུན་གྱིས་གསུང་ངག་བདེན་པའི་སྨོན་ལམ་དེ་རྣམས་བཏབ་པ་ལས། དེར་ཚོགས་པའི་ལྷ་འདྲེ་ཐམས་ཅད་སླར་མོས་ཤིང་འདུན་པར་གྱུར་ཏེ། ལྟས་ངན་ཆོ་འཕྲུལ་གྱི་རྣམ་པ་དེ་རྣམས་བཏུལ་ནས། ཞི་བ་ཆེན་པོའི་ངང་ལ་གནས་པར་གྱུར་ཏེ། དེ་རྣམས་ཀྱི་ནང་ནས་ཀྱང་ཤིན་ཏུ་མི་སྲུན་ཞིང་འཇིགས་པའི་ཆ་བྱད་སྟོན་པའི་ཤ་ཟ་བཛྲ་ཀུ་མ་ལྔ་བོ་ན་རེ། རྣལ་འབྱོར་བ་ཁྱོད་ལུས་ལ་ཕངས་སེམས་ཞེན་ཆགས་མེད་པར། ཤ་ཁྲག་མཆོད་སྦྱིན་དུ་གཏོང་བ་ཤིན་ཏུ་ངོ་མཚར་ཆེ་ན་ཡང་། ངས་ཁྱེད་ལ་སྙིང་ཐག་པ་ནས་གནོད་ཅིང་འཚེ་བ་མི་བྱེད་དེ། དགེ་བའི་ཉམས་སམ་རྟོགས་པའི་གདེང་ཅན་འདུག་ལྟ་བུར་ཡོང་བ་ཡིན། སྤྱིར་ཡང་ཕྱི་ཁྲོས་པ་གདོན་གྱི་བར་ཆད་ཐམས་ཅད་ནང་རྣམ་པར་རྟོག་པའི་སེམས་ཀྱི་ཉེར་ལེན་ལས་བྱུང་བ་ཡིན་ཏེ། ད་ཅི་ངེད་ཅག་འོང་མ་ཐག་ཁྱེད་སྤྱི་བོན་བྱེད་ཅིང་ལྷ་དང་དགྲ་གི་དམག་འགྲན་པའི་ངག་དེ་ལ་རྗེས་སུ་དཔོགས་ནས། ཁྱོད་ཀྱི་ཡིད་ལ་ཁུ་འཕྲིག་གམ་ཡ་ང་ཡོད་པར་ཤེས་ནས། མི་སྙན་པ་སྣ་ཚོགས་ངག་ཏུ་བརྗོད་ཅིང་ཐོ་འཚམས་པ་ཡིན་གྱི། ད་ལྟ་གསུང་ངག་བདེན་པའི་ཚིག་གིས་བཤད་པ་ན། ཁོ་མོ་ཅག་འདིར་ལྷགས་པ་རྣམས་ཀྱང་ཤིན་ཏུ་གནོང་ཞིང་འགྱོད་པར་གྱུར་ཏོ། ད་ཡང་རྣལ་འབྱོར་བ་ཁྱོད་ཡིད་འགྱུ་བ་ཕྱི་ནང་གི་འཕྲང་ཆོད་ལ། སེམས་ཉིད་མ་བཅོས་པའི་ངང་དུ་མཉམ་པར་ཞོག་དང་། བར་ཆད་ངེས་པས་གཞན་པ་ཚང་བའི་འཇིག་རྟེན་མན་ཆད་གཡོ་འགུལ་བྱུང་ཡང་། ཁྱོད་དཔའ་བཀོང་ཞིང་བརྫི་བར་མི་ནུས་སོ། ཞེས་སྙིང་གཏམ་གྲོས་སུ་བསྙད་པའི་རྗེས་ལ། ནམ་མཁའི་ཁམས་ནས་མི་སྲུན་པའི་སྲིན་མོ་ལྔ་བོ་དེ་དག་གིས། མགྲིན་གཅིག་ཏུ་བསྡེབས་ནས་རྗེ་བཙུན་གྱི་སྙན་དུ་གླུ་འདི་ཕུལ་བ་ཡིན་སྐད། ཀྱེ་གསོན་དང་རྣལ་འབྱོར་རས་ཆེན་པ། ཁྱོད་བསོད་ནམས་བསགས་པའི་མི་ཡི་ལུས། དལ་འབྱོར་ཚོགས་པའི་སྐལ་བ་ན། སྨོན་ལམ་མཐར་ཕྱིན་ཆོས་དང་མཇལ། སྦྱང་བའི་ལས་འཕྲོ་བསམ་གཏན་མཛད། དེ་ཕྱིར་སྐྱེས་མཆོག་རིགས་ཀྱི་བུ། ངེད་སྐལ་བ་དམན་པའི་འཇིག་རྟེན་པ། བློ་གྲོས་དམན་པའི་རབ་རིབ་ཅན། སྐྱེ་བ་དམན་པའི་བུད་མེད་ལུས། ཚོགས་མ་བསགས་པའི་གནོད་སེམས་ཅན། ལས་ངན་བསགས་པའི་མཁའ་ལ་རྒྱུ། དེ་འདྲ་རྨོངས་པའི་གསང་ཚིག་གིས། ཁྱེད་གཞན་རྒྱུད་ཀྱི་རྟོགས་པ་མི་ཤེས་པས། ངག་བརྗོད་པ་ཚིག་གི་དཔེ་མཚོན་ནས། དོན་རྗེས་དཔོག་གཏན་ལ་འབེབས་ཀྱང་འབེབས། བློ་ཡང་གསལ་བར་ཆ་ཆེས་ཀྱང་། སྐུ་ཕྱག་རྒྱ་བརྟན་པར་གླུ་འདི་གསོན། ཤར་རྒྱ་ཡི་བཀྲ་ཤིས་ཁྲི་སྒོ་ན། རྒྱ་མོ་དར་ཐག་རླབས་ཀྱིས་འཐག། སྤུན་ནང་ལེན་གྱི་སྐུ་མདའ་མ་ལོག་ན། ཕྱི་དུས་ཀྱི་རླུང་གིས་མི་གཡོ་བའི། ཡུལ་གཞུང་ལས་ཐོངས་ཤིག་ཀི་ལིང་ལྟར། བྱང་ལྕམ་ཤིང་ཧོར་གྱི་རྒྱལ་ས་ན། ཁྱེད་དམ་ལན་གཡུལ་དུ་ཞུགས་པ་ལ། ནང་སྲིན་ལོག་སྐུ་ཡིས་མ་བཏུབ་ན། གེ་སར་དམག་གིས་མི་འཇིག་ཅེས། སྲིད་ཞི་བའི་སྐྱོང་ཞིག་འཛིང་གྱིས་ཁྲིད། ནུབ་སྟག་གཟིག་རྒྱལ་པོའི་འཕྲང་སྒོ་ན། དཔའ་སྟག་ཤ་དུང་གི་སྒོ་མོ་ལ། ནང་ཁྲོ་ཆུའི་གཟེར་མགོ་མ་ལོག་ན། ཕྱི་ཁྲི་སྐོར་སྒྱོགས་ཀྱིས་མི་འཇིག་ཅེས། ནང་ཁོང་གཟེར་སྡོམ་ཞིག་ཁྲིད་ཀྱི་སྒོ། ལྷོ་བལ་པོ་སྡོམ་སྦུག་གི་ཡུལ་ཁམས་ན། ཙན་དན་སྨན་གྱི་སྡོང་བོ་ལ། ཤིང་རྟ་ཡི་ནང་ནས་མ་ཤོར་ན། ཕྱི་སྨོན་པ་ལྟར་ཐོག་མི་འོང་གི། ཤིང་ནང་སྲིད་སྡོམ་ཞིག་ནགས་མ་ལྗོངས། གནས་དབེན་པ་སྤྲིན་གྱི་ཆུ་བོར་ན། ཁྱོད་མི་ལ་རས་པ་སྒོམ་བཟང་བོ། ནང་རྣམ་རྟོག་འདྲེ་རུ་མ་ལངས་ན། ཕྱི་གདོན་དང་བགེགས་ཀྱིས་མི་འཇིགས་པའི། ནང་སེམས་རྒྱུད་སྦྱོངས་ཤིག་རྣལ་འབྱོར་བ། ཡིད་ཁུ་འཕྲིག་མ་བྱེད་བརྟུལ་ཞུགས་ཅན། ཁྱོད་ཆོས་ཉིད་སྟོང་པའི་བྲག་རི་ལ། ཏིང་འཛིན་མི་གཡོའི་རྫོང་བཟུང་ནས། བྱང་ཆུབ་སེམས་ཀྱི་གོ་གྱོན་ཞིང་། ཤེས་རབ་སྙིང་རྗེའི་མཚོན་བརྡར་ཏེ། བདུད་བཞིའི་དམག་གིས་མཐའ་བསྐོར་ཡང་། གཟུང་འཛིན་གྱི་དྲུང་དུ་མི་ཕེབས་ཤིང་། གཤིན་རྗེའི་འཇིག་རྟེན་དགྲར་ལངས་ཀྱང་། ཁྱོད་གཡུལ་ངོ་མི་ཕམ་རྒྱལ་བར་ངེས། ལར་ཕྱི་འདོད་ཡོན་སྣང་བ་ལྟད་མོ་ཆེ། ནང་ཞི་གནས་ཀྱི་བསམ་གཏན་བྱིང་རྒོད་མང་། ཡིད་དགའ་གདུང་གི་ཞེན་པ་འགྲོགས་ཡུན་རིང་། ལྷག་མཐོང་གི་ཡི་གེ་རྒྱུན་བྱ་ཙམ། རྣམ་རྟོག་གི་ལྷ་འདྲེའི་དགྲ་ཐུབ་ཁས། རེ་དོགས་ཀྱི་འཕྲང་ལ་སྒུག་སྒུག་ནས། ང་བདག་གི་ཞགས་པས་འཆིང་ཉེན་ཡོད། ཁྱེད་དྲན་དང་ཤེས་བཞིན་གྱི་མེལ་ཚེ་གྱིས། རྫོང་ལེགས་པར་སྲུངས་ཤིག་རྣལ་འབྱོར་བ། ཀླུ་ཚོམ་བུའི་དཔེ་བཞི་དོན་དང་ལྔ། ཚིག་སྙན་ངག་མུ་ཏིག་བསྟར་ལ་བརྒྱུས། དོན་གསལ་བྱེད་མེ་ལོང་ཐུགས་ལ་བཀྲ། དེ་མཁྱེན་པར་དགོངས་ཤིག་སྐལ་བ་ཅན། ཞེས་པ་ཚོམ་བུའི་དཔེ་བཞི་དོན་དང་བཅས་པའི་གླུ་རྗེ་བཙུན་གྱི་སྙན་དུ་ཕུལ་བ་ལས། ཡང་རྗེ་བཙུན་གྱིས་ལན་གསུངས་པ། སྤྱིར་ཕྱི་རོལ་བདུད་ཀྱི་རིགས། ལྷ་འདྲེ་བར་དུ་གཅོད་པ་ཐམས་ཅད། ནང་རྣམ་པར་རྟོག་པ་སེམས་ཀྱི་ཉེར་ལེན་ལས་བྱུང་བ། ཁྱེད་ཅག་ཟེར་བ་ལྟར་བདེན་ན་ཡང་། ངེད་རྣལ་འབྱོར་ལུས་ཀྱི་བར་ཆད་ལ་སྐྱོན་དུ་མི་ལྟ་སྟེ། ལྟས་དང་ཆོ་འཕྲུལ་གྱི་རྣམ་པ་ཅི་བྱུང་ཡང་། དེ་ཉིད་བཀའ་དྲིན་ཅན་ནམ། འདོད་ཐོག་ཏུ་ཁྱེར་ཏེ་ལས་དང་པོ་བའི་གང་ཟག་ལེ་ལོ་ཅན་རྣམས་ལ་བརྩོན་འགྲུས་ཀྱི་ལྕག་འདེབས། གཉེན་པོ་གློ་བུར་དུ་སྐྱེ་ཞིང་རིག་པའི་སྔར་འདོན། འདི་ཉིད་ཀྱིས་ལུས་ངག་དགེ་སྦྱོར་ལ་བསྐུལ་ནས། བསམ་གཏན་མྱུར་དུ་རྒྱུད་ལ་སྐྱེ་བའི་རྒྱུ་བྱེད་ལ། ལམ་གོམས་ཤིང་བརྟན་པ་ཐོབ་པ་རྣམས་ལ་ནི། དྲན་པ་ཡེ་ཤེས་ཀྱི་གསོས་འདེབས། རིག་པ་འོད་གསལ་གྱི་མདངས་འདོན་ཞིང་། ནང་ཏིང་ངེ་འཛིན་གྱི་རྩལ་སྦྱོང་། དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཁྱད་པར་ཅན་རྒྱུད་ལ་སྐྱེ་ཞིང་། ལམ་གྱི་བོགས་གོང་ནས་གོང་དུ་འབྱིན་པར་བྱེད་དོ། དུས་དེའི་གནས་སྐབས་ན་བདུད་རིགས་ཆེ་ཆུང་དུ་ཞལ་འགྱུར་ཞིང་། ཆེ་ཆུང་སྤྲུལ་སྐུར་མཐོང་བས་རྐྱེན་དངོས་གྲུབ་ཏུ་འབབ། བར་ཆད་ལམ་དུ་ལྷུང་། རྣམ་རྟོག་ཆོས་སྐུར་འཆར། སྐྱོན་ཡོན་དུ་སྤྲོད་དེ། ཐུན་མོང་ལམ་གྱི་མཐུན་རྐྱེན་ཐམས་ཅད་ཁྱེད་ཅག་གིས་སྒྲུབ་པར་བྱེད་དོ། མཐར་ཐུག་ཤེས་བྱའི་བྱེད་ལ་ལྷ་དང་འདྲེ་གཉིས་ཀ་མ་གྲུབ་སྟེ། རེ་དོགས་སྤོང་ལེན་གྱི་མཚན་མ་རང་སོར་གྲོལ་བས། འཁྲུལ་བ་གཞི་མེད་དུ་རྟོགས་ཤིང་། འཁོར་བ་ཕྱག་རྒྱ་ཆེན་པོར་ཤར་བ་དེ་ལ། གློ་བུར་གྱི་རྣམ་པར་རྟོག་པ་དབྱིངས་སུ་ཐིམ་པས་ཆོས་སྐུ་འདུ་འབྲལ་མེད་པ་ཞེས་མིང་དུ་བཏགས་སོ་གསུངས་ནས། དེ་དག་གི་དོན་ཚིགས་སུ་བཅད་དེ་གསུངས་པ། རྒྱལ་བའི་ཞིང་ཁམས་འཛམ་གླིང་འདིར། སངས་རྒྱས་གཉིས་པ་ལྟར་གྲགས་ཤིང་། མི་ནུབ་བསྟན་པའི་རྒྱལ་མཚན་གྱིས། ཅོད་པན་གཙུག་གི་ནོར་བུ་ལྟར། ཀུན་གྱིས་བཀུར་ཞིང་མཆོད་པའི་གནས། སྙན་པའི་བ་དན་སྒྲ་དབྱངས་ཀྱིས། ཕྱོགས་རྣམས་ཀུན་ཏུ་ཁྱབ་པ་དེ། རྗེ་མངའ་བདག་མེ་ཏྲི་མ་ལགས་སམ། དེ་ཉིད་ཞབས་ཀྱི་པད་མོ་ལ། གུས་པར་བསྟེན་ཅིང་བཅུད་འཐུང་བས། ད་ལྟའི་ཡང་རྩེར་ཕྱག་རྒྱ་ཆེ། མཐའ་བྲལ་གཉུག་མའི་དོན་རྟོགས་ཤིང་། ཡོན་ཏན་ཐམས་ཅད་རབ་རྫོགས་ཏེ། སྐྱོན་རྣམས་ཀུན་གྱིས་མ་གོས་པ། བདེ་གཤེགས་སྤྲུལ་པ་མི་གཟུགས་ཅན། སྐྱེས་མཆོག་དམར་པོས་འདི་སྐད་གསུངས། ཕྱི་སྣང་བ་ཇི་ལྟར་སྣང་ལགས་ཀྱང་། མ་རྟོགས་དུས་ན་འཁྲུལ་སྣང་སྟེ། ཡིད་ཀྱི་ཞེན་པས་འཆིང་བར་བྱེད། རྟོག་པ་རྣམས་ལ་སྒྱུ་མར་སྣང་། ཡུལ་སྣང་སེམས་ཀྱི་གྲོགས་སུ་འཆར། མཐར་ཐུག་དོན་ལ་སྣང་མ་མྱོང་། སྐྱེ་མེད་ཆོས་སྐུར་དག་གོ་གསུངས། ནང་འགྱུ་བ་ཡི་རྣམ་ཤེས་འདི། མ་རྟོགས་དུས་ན་མ་རིག་པ། ལས་ཉོན་མོངས་ཀུན་གྱི་གཞི་རྩ་ཡིན། རྟོགས་ན་རང་རིག་ཡེ་ཤེས་ཏེ། དཀར་བའི་ཡོན་ཏན་རྫོགས་པར་འབྱུང་། མཐར་ཐུག་དོན་ལ་ཡེ་ཤེས་མེད། ཆོས་རྣམས་ཟད་སར་སྤྱོད་ལོ་གསུངས། ཉེར་ལེན་གཟུགས་ཀྱི་ཕུང་པོ་འདི། མ་རྟོགས་དུས་ན་འབྱུང་བཞིའི་ལས། ན་ཚ་སྡུག་བསྔལ་དེ་ལས་འབྱུང་། རྟོགས་ན་ལྷ་སྐུ་ཟུང་འཇུག་སྟེ། ཐ་མལ་ཞེན་པ་ལྡོག་པར་བྱེད། མཐར་ཐུག་དོན་ལ་ལུས་མེད་དེ། སྤྲིན་བྲལ་མཁའ་ལྟར་དག་གོ་གསུངས། གདོན་གནོད་སྦྱིན་ཕོ་མོའི་སྣང་བ་འདི། མ་རྟོགས་དུས་ན་བདུད་ཡིན་ཏེ། ཐོ་འཚམ་བར་དུ་གཅོད་པར་བྱེད། རྟོགས་ན་བགེགས་རྣམས་ཆོས་སྐྱོང་སྟེ། སྣ་ཚོགས་དངོས་གྲུབ་ཁྱེད་ལས་འབྱུང་། མཐར་ཐུག་དོན་ལ་ལྷ་འདྲེ་མེད། རྣམ་རྟོག་ཟད་སར་སྤྱོད་ལོ་གསུངས། སྤྱིར་ཐེག་པའི་མཐར་ཐུག་གསང་སྔགས་ཀྱི། རྣལ་འབྱོར་བླ་མེད་རྒྱུད་ནས་ཀྱང་། ཁམས་འདུས་པ་རྩ་ཡི་རྟེན་འབྲེལ་གྱིས། ཕྱི་རོལ་འདྲེ་གཟུགས་མཐོང་བར་གསུངས། དེ་རང་སྣང་རྫུན་དུ་མ་ཤེས་ཤིང་། བདེན་ནོ་སྙམ་ན་ཤིན་ཏུ་རྨོངས། ང་སྔོན་ཆད་རྨོངས་པའི་མགོ་བོ་འཁོར། མ་རིག་འཁྲུལ་བའི་ཚང་དུ་ཞུགས། ཕན་གནོད་ཀྱི་ལྷ་འདྲེ་བདེན་པར་བཟུང་། གྲུབ་ཐོབ་རྗེ་ཡི་བཀའ་དྲིན་གྱིས། འཁོར་འདས་དགག་སྒྲུབ་མེད་པར་གོ། ཅིར་སྣང་ཕྱག་རྒྱ་ཆེན་པོར་ཤར། འཁྲུལ་བ་གཞི་མེད་དུ་རྟོགས་པ་དེས། རིག་པའི་ཆུ་ཟླ་རྙོག་པ་དྭངས། འོད་གསལ་གྱི་ཉི་མ་སྤྲིན་དང་བྲལ། མ་རིག་མུན་པ་མཐའ་ནས་སངས། རྨོངས་པའི་མགོ་འཁོར་ཡལ་ནས་ཐལ། ཡིན་ལུགས་ཤིག་ནང་ནས་འཆར་གྱིན་གདའ། ལར་འདྲེར་འཛིན་གྱི་རྣམ་རྟོག་རིན་པོ་ཆེ། གཞི་སྐྱེ་མེད་ཀྱི་གསལ་འདེབས་ངོ་མཚར་ཆེ། ཞེས་བླ་མའི་གསུང་ཚད་མར་འཛིན་ཅིང་། གདམས་ངག་ལ་ངེས་ཤེས་སྐྱེ་བའི་མགུར་དེ་རྣམས་རྗེ་བཙུན་གྱིས་བཞེངས་པ་ལས། གདོན་ཆེན་པོ་18ཀྱི་གཙོ་བོར་སྨྲས་པའི། དེར་ཚོགས་པའི་ལྷ་འདྲེ་རྣམས་ན་རེ། ཁྱེད་ བརྟན་པ་ཐོབ་པའི་རྣལ་འབྱོར་འདུག་ལ། ངེད་ཀྱིས་དེ་ལྟར་ངོ་མ་ཤེས་ཏེ། སྔོན་ཆད་ཐོ་འཚམས་ཤིང་བར་ཆད་བྱས་པ་རྣམས་ཤིན་ཏུ་གནོད་ཅིང་འགྱོད་པས་བཟོད་པ་ཆེན་པོ་བཞེས་འཚལ། ད་ཕྱིན་ཆད་ཁྱེད་ཅི་གསུང་བའི་བཀའ་ཉན་ཅིང་འབངས་སུ་མཆི་བས། བཀའ་བསྒོ་བའི་ལས་དང་བྱ་བ་གང་ཡིན་པ་དེ་དག་ཐམས་ཅད་ངེད་ཅག་ལྷ་འདྲེ་རྣམས་ཀྱིས་སྒྲུབ་པར་བགྱིའོ། ཞེས་ཁས་བླངས་ནས། དེར་ཚོགས་པའི་ལྷ་འདྲེ་རྣམས་ཀྱིས་ཕྱག་ཅིང་མཇལ་བ་ལྟར་འཚལ་ཏེ། སོ་སོར་རང་རང་གི་གནས་སུ་གྱེས་ནས་སོང་སྐད། རྗེ་རས་པ་ཆེན་པོ་མཚན་བརྗོད་པར་དཀའ་བ། དཔལ་བཞད་པའི་རྡོ་རྗེ་དང་། འཇིག་རྟེན་མིག་སྒྱུར་གྱི་བཛྲ་ཀུ་མ་ལྔས་བྱིན་ལེན་གུར་དུ་བླངས་པ་རྣམས། ངན་རྫོང་སྟོན་པ་བོ་དྷི་རཱ་ཛ་ཡིས་མི་བརྗེད་གཟུངས་སུ་ཡི་གེར་བཀོད་པ། སྙན་ངག་མུ་ཏིག་རྒྱན་གྱི་ཕྲེང་བ་ཞེས་བྱ་བ་རྫོགས་སོ།